ཞིག་ཡོད། སྒྲོམ་སྒྲོམ་སྒྲོམ། བུའི་མིང་ལ་ག་རེ་ཟེར། སྒྲོམ་སྒྲོམ་སྒྲོམ། བུའི་མིང་ལ་ལྷ་བུ་ཟླ་བུ་ཟེར། སྒྲོམ་སྒྲོམ་སྒྲོམ། ལྷ་བུ་ཟླ་བུས་གླིང་བཞི་བསྐོར། སྒྲོམ་སྒྲོམ་སྒྲོམ། ད་ག་རེ། ཁྱེད་རང་བ་རེད་འདུག་ཨ། བ་ལ་མིང་ཚིག་ག་རེ་ཡོད་ན་འཚོལ་ཡ་རེད་ད། བ་ལ། བུ་མོ་བུ་ག་རེ་ཡོད་ན། སྟོབས་ལྡན་ལ། ཙ་རེད་བ་ཚ་རེད་བ་དེ་ཚོ་བྲིས་ཨ། བ་བ་འཇུག་ག་རེ་ཡོད་ན་བྲིས་ཡོད་ར། ད་དེ། ཁྱེད་རང་པ་བྲིས་འདུག་ཨ། པ་ལ་མིང་ཚིག་འཚོལ་ཨ། ཁྱེད་རང་ག་བ། ཛ། རྫ་མ། ཛ། རྫ་ལ། ཛ། རྫ་མ། རྫ་མ། ད་ནི་རང་ཡུལ་ལོག་ན་བསམ། སྒྲོམ་སྒྲོམ་སྒྲོམ། དེ་ནས་བོད་ཀྱི་ཡུལ་ལ་ཡོང་། སྒྲོམ་སྒྲོམ་སྒྲོམ། ཕྱི་ལོ་2017་ལོར་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཁྱིམ་ཉིན་མོའི་སློབ་གྲྭའི་རྒན་བསྟན་འཛིན་དཔལ་སྐྱིད་ལགས་ཀྱིས་ལོ་ངོ་མང་པོའི་རིང་སྔོན་འགྲོའི་དགེ་རྒན་གནང་བའི་ཉམས་མྱོང་ཁྲོད། བློ་གསལ་བྱིས་པ་ཆུང་ཆུང་རྣམས་ཀྱིས་ཚོན་དེབ་ནང་དུ་ཚོན་འདྲ་མིན་གཏོང་རྒྱུ་དང་། རི་མོ་བྲི་རྒྱུར་དགའ་མོས་ཆེན་པོ་གནང་བར་གཟིགས་ནས། ཁོང་གིས་ལས་ཞོར་དུ་རང་རེའི་འཚོ་བའི་ཁྲོད་རྒྱུན་དུ་སྤྱོད་པའི་ཐ་སྙད་ཁག་རི་མོའི་ལམ་ནས་བྱིས་པ་ཚོར་ངོ་སྤྲོད་ཐུབ་ཐབས་དང་། བཀའ་མོལ་གནང་བའི་སྐབས་བོད་སྐད་གཙང་མ་སྐྱོན་ཐབས། དེ་བཞིན་ཚོན་རྫས་ཀྱི་ལག་ཤེས་གོང་འཕེལ་གཏོང་ཐབས་ལ་ཡང་དམིགས་ནས་ཚོན་དེབ་ཀྱི་དཔེ་དེབ་རིམ་པ་བཞི་འདོན་སྤེལ་གནང་ཡོད་པ་རེད། ད་རེས་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ཐོག་དཔལ་སྐྱིད་ལགས་སུ་ཁོང་གིས་རྩོམ་སྒྲིག་གནང་བའི་ཚོན་དེབ་དེའི་སྐོར་དང་། དེ་བཞིན་ཉེ་ཆར་སློབ་ཕྲུག་ཚོའི་ཆེད་དུ་ཆེད་མངགས་ཡིག་གཟུགས་སྦྱོང་དེབ་ཕྱོགས་སྒྲིག་གནང་བའི་སྐོར་བཅར་འདྲི་ཞུས་ཡོད། ཨ་ནི་ཐོག་མར་ང་རང་གིས་ད་ལྟ་ཚོན་དེབ་བཞི་དེ་བཏོན་ཡ་གི་ཨ་ནི་བློ་ག་འདྲ་ཞིག་ནས་ཤར་སོང་ལབ་ན། ཨ་ནི་ད་ང་རང་གིས་ད་ལོ་15་ད་སྔོན་འགྲོ་གི་ཕྲུ་གུ་མཉམ་པོ་ལ་ལས་ཀ་བྱེད་པའི་གི་བརྒྱུད་རིམ་འདི་གི་ནང་ལོགས་ལ་ཨ་ནི་ང་རང་གི་ཚོར་སྣང་ཤུགས་ཆེ་ཤོས་དེ་ག་རེ་བྱུང་སོང་ལབ་ན། ཕྲུ་གུ་ཨ་ནི་གསར་པ་སློབ་གྲྭ་ལ་བཙུགས་མཁན་ཡིན་ནའི་རེད། ཨ་ནི་ད་རིང་སློབ་གྲྭ་ཅིག་འགོ་བཙུགས་མཁན་གྱི་ཕྲུ་གུ་ཅིག་ཡིན་ནའི་ར། ཁོ་རང་གི་དཔེ་ཁུག་ནང་ལོགས་ལ་སློབ་ཚན་ལ་འགོ་བཙུགས་རྒྱུ་ཡིན་ནའི་ཁོ་རང་གི་ཨ་ནི་དཔེ་ཁུག་ནང་ལ་དཔེ་དེབ་ཚང་མ་ཨ་ནི་ཚོན་དེབ་དང་ཚོན་མདོག་དེ་འདྲ་འཁྱེར་ཡོང་གི་ཡོད་པ་ད་ངེད་ཀྱི་ཚོར་སྣང་ཤུགས་ཆེན་པོ་ཞིག་ཚོར་སོང་ར། དེ་ནས་ཨ་ནི་ཕྲུ་གུ་དེ་ཚོ་བར་གསེང་དང་དུས་ཚོད་སྟོང་པ་ག་འདྲ་བྱས་ནས་ཨ་ནི་སློབ་གྲྭ་གི་ཁོར་ཡུག་ནང་ཡོད་དུས་ཙམ་པ་ཨ་ནི་ཁོ་རང་གི་ཚོན་མདོག་བཏང་ཡ་རི་མོ་བྲིས་ཡ་ཨ་ནི་དེ་འདྲས་དཔེ་དགའ་བོ་གནང་གི་འདུག་ར། ཨ་ནི་ང་རང་གི་བར་གསེང་གི་དུས་ཚོད་དེ་འདྲས་ལ་ཨ་ནི་ཕྲུ་གུ་རྩ་ལ་འགྲོ་ནས་ཨ་ནི་ང་རང་གི་མཉམ་དུ་དེད་ནས་ཕྲུ་གུ་དེ་ཚོ་ལ་དྲི་བ་དེ་འདྲས་བཀོད་དུས་ཙམ་པ་ཨ་ནི་ཚོན་དེབ་ནང་ལ་ཡོད་ཀྱོག་གི་ཨ་ནི་ཚོན་དེབ་ཀྱི་རི་མོ་དེ་ཚོ་གི་མིང་དེ་ཚོ་ཚང་མ་ཨ་ནི་ཁ་ཤས་ཨིན་སྐད་ནང་ཡོད་ཀྱོག་ཨ་ནི་ཁ་ཤས་ཧིན་དི་ནང་ལ་ཡོད་ཀྱོག་དེ་འདྲས་ཅིག་ངས་མང་པོ་མཐོང་སོང་ར། ཨ་ནི་ཕྲུ་གུ་དེ་ཚོ་ལ་ངས་ཀྱིས་ཨ་ནི་ཐད་ཀར་རི་མོ་དེ་ལ་མཛུ་གུ་བཙུགས་ནས་ཨ་ནི་ཕྲུ་གུ་དེ་ཚོ་ལ་སྐད་ཆ་དྲིས་དུས་ཙམ་པ་ལ་ར། ད་གལ་སྲིད་འདི་ནང་ལོགས་ལ་ཨ་ནི་སེ་འབྲུ་གི་པར་ཅིག་ཡོད་ན་ཨ་ནི་ཕྲུ་གུ་དེ་ལ་མཛུ་གུ་བཙུགས་ནས་ངས་ཀྱིས་དྲི་བ་བཀོད་ན་འདི་ག་རེད་ལབ་ན་ཨ་ནི་ཁོ་རང་གིས་ར་སྤོབས་པ་མཐོན་པོའི་ངང་ནས་ར་ད་གལ་སྲིད་ཧིན་དི་སྒང་ལ་བྲིས་ཡོད་ན་ཨ་ནི་ཁོ་རང་གིས་འདི་ཨ་ནར་རེད་ལབ་ནས་ཁོ་རང་གིས་སྤོབས་པ་མཐོན་པོའི་སྒང་ནས་ལབ་ཀྱི་འདུག་ར། ད་དེ་གི་ཨ་ནི་འདི་འདྲ་ཡོད་དུས་ཙམ་པ་ལ་ཨ་ནི་ཕྲུ་གུ་དེ་གི་ཨ་ནི་མིང་ཚིག་ཅིག་ཁོ་རང་གི་སྐད་ཡིག་སོ་སོ་གི་མིན་པ་གཞན་པ་ཡིན་ནའི་ཀྱི་ཤེས་ཀྱི་ཡོད་ཅིག་ངས་ཀྱི་ད་ངོས་འཛིན་སོང་ར། ད་ངས་ཀྱི་སེམས་པ་ནང་ལ་ཨོ་གལ་སྲིད་ང་རང་ཚོ་གི་ཕྲུ་གུ་ཆུང་ཆུང་ལ་སྤེལ་བའི་གི་ཨ་ནི་མིང་ཚིག་འདི་ཚོ་ཚང་མ་ཨ་ནི་ཤེས་ལས་སླ་བོ་དང་ཨ་ནི་ཁོ་རང་ཚོ་རྒྱུན་དུ་བེད་སྤྱོད་བྱེད་བསྡད་རྒྱུ་འདི་ཚོ་ར་ཨ་ནི་བོད་ཡིག་སྒང་ལ་ཅིག་ཚོན་དེབ་འདི་འདྲའི་འདྲ་བོ་ཅིག་ཡོད་ན་ཨ་ནི་ཕྲུ་གུ་འདི་ལ་མིང་ཚིག་གསར་པ་ཨ་ནི་སོ་སོ་གི་སྐད་ནང་ལོགས་ལ་གཞན་པ་གི་སྐད་བསྲེ་ལྷད་མེད་པ་བྱས་ཨ་ནི་ཡག་པོ་ཅིག་ཡོང་ཡ་གི་ཨ་ནི་གོ་སྐབས་ཅིག་འདུག་བསམ་ནས་འོ་དེ་འདྲའི་དམིགས་ཡུལ་མང་པོ་ཅིག་ལ་ལྟ་ནས་ཨ་ངེད་ཀྱི་ཚོན་དེབ་འདི་སྒང་ལ་ཤུགས་རྒྱག་ཡིན་ཞུ་ཡ་ཡིན། ལགས་སེ་དཔལ་སྐྱིད་ལགས། ང་ད་འདི་བཀའ་འདྲི་ཞུ་གི་ཡིན། ད་ལྟ་ཁྱེད་རང་གིས་2017་ལོ་ལ་ད་ལྟ་ཚོན་དེབ་ཀྱི་དཔེ་དེབ་རིམ་པ་བཞི་བཏོན་རེད། སེམས་ཅན་རེད། ད་ག་ནང་བཞིན་ཚལ་བྱས། ཨ་ནི་མེ་ཏོག་བྱས། ཨ་ནི་བྱ་རིགས་ཀྱི་ཚོན་དེབ་དེ་གའི་རིམ་པ་བཞི་བཏོན་ཤག་སོང་ཙང་དཔེ་དེབ་དེ་གའི་ལ་ཚོན་དེབ་ཀྱི་དཔེ་དེབ་དེ་གའི་ལ་མེ་ཏོག་ཚོན་དེབ་ལབ་ནས་མིང་བཏགས་ཤག་སོང་ཙང་ཡང་འདི་བཏགས་དགོས་ཡ་རྒྱུ་མཚན་ག་རེ་ཆགས་ཡོད་ན། ཨ་ནི་འདི་སྤྱིར་བཏང་ང་རང་གི་ཨ་ནི་ཚོན་དེབ་འདི་གི་མིང་ལ་མེ་ཏོག་ཚོན་དེབ་བཏགས་དགོས་རྒྱུ་མཚན་གཉིས་ཆགས་ཀྱི་འདུག་ཨ་ནི་སྤྱིར་བཏང་ང་ཚོ་གི་ཅ་ལག་ག་འདྲས་བྱས་ནས་ཚང་མ་ལ་མིང་ཡོད་དུས་ཙམ་པ་ལ་ཨ་ནི་ང་རང་གི་ད་ད་ལྟ་དེབ་འདི་ཚང་མ་བཏོན་དུས་སེམས་པ་ནང་ལ་ག་རེ་ཤར་སོང་ལབ་ན། ད་དེབ་འདི་མར་ཐོན་དུས་ཙམ་པ་ལ་དེབ་འདི་ལ་མིང་ཅིག་དགོས་ར། ད་མིང་འདི་དགོས་དུས་ཙམ་པ་ང་རང་གི་བཟའ་ཟླ་མཉམ་པོ་གྲོས་བསྡུར་བྱེད་དུས་ཙམ་པ་ལ་མིང་འདི་ག་འདྲས་ཅིག་བཞག་དགོས་ལབ་ནས་གྲོས་བསྡུར་བྱེད་དུས་ཙམ་པ་ང་རང་གཉིས་ཀྱི་ཨ་ནི་སེམས་པ་ནང་ལ་ག་རེ་འཁོར་སོང་ལབ་ན། ང་རང་གི་བུ་མོ་ཆུང་བ་དེའི་མིང་ལ་ཨ་ནི་ མེ་ཏོག་ཡིན་དུས་ཙམ་པ་ལ་ཨ་ནི་འདི་ཚོན་དེབ་འདི་གི་མིང་ལ་མེ་ཏོག་ཚོན་དེབ་ལབ་ནས་བཞག་ན་ག་འདྲས་འདུག་ལབ་ནས་ཨ་ནི་གཅིག་འདི་འདྲས་བྱས་ནས་བློ་གཅིག་ཤར་སོང་ར། གཉིས་པ་དེ་ལ་ཨ་ནི་ང་རང་གི་ད་སྤྱི་བཏང་གི་ང་ཚོ་ཁོར་ཡུག་ནང་ལ་ཡོད་མེ་ཏོག་དེ་ཚོ་ཨ་ནི་མི་དང་མེ་ཏོག་དེ་ཚོ་ལ་མི་དཔེ་དགའ་བོ་དང་འདི་བྱེད་དུས་ཙམ་པ་ལ་མེ་ཏོག་དེ་ནང་ལོགས་ཚོན་མདོག་སྣ་ཁ་མང་པོ་བྱས། ཨ་ནི་མེ་ཏོག་དང་ཚོན་མདོག་གཉིས་ཀྱི་བར་གྱི་འབྲེལ་བ་དེ་ངས་ཤུགས་ཆེན་པོ་འདྲ་བོ་ཞིག་མཐོང་དུས་ཙམ་པ་ལ་ངས་ཀྱི་འདི་ཚོན་དེབ་དེ་གི་མིང་ལ་ཨ་ནི་མེ་ཏོག་ཚོན་དེབ་ལབ་ནས་བཏགས་ཡིན་ཞུ་ཡིན། ལགས་སེ། ད་དཔལ་སྐྱིད་ལགས་ཀྱིས་ཚོན་དེབ་ཀྱི་རིམ་པ་དཔེ་དེབ་རིམ་པ་བཞི་བཏོན་ཡོད་རེད། སོང་ཙང་ད་ཁྱེད་རང་གིས་ཚོན་དེབ་དེ་གི་བཏོན་པའི་རྒྱུ་རྐྱེན་ལ་བརྟེན་བྱས་ཅིག་སློབ་ཕྲུག་ཚོའི་གི་ཁྲོད་ལ་ཡ་དུས་རྒྱུན་ཅིག་གི་བོད་སྐད་སྐྱོན་པའི་སྐབས་སུ་རེད། ཨ་ནི་ཅིག་ཐ་སྙད་བེད་སྤྱོད་བྱེད་སྟངས་རེད། འདི་གའི་ཐད་ལ་ཡ་ཁྱད་པར་འགྲོ་བ་དེ་འདྲ་ག་རེ་གཟིགས་སོང་བས། ལགས་སེ། ཨ་ནི་འདིའི་སྒང་ལ་ངེད་ཀྱིས་འདི་ཞུ་བསམ་སོང་། ང་ཚོ་ད་སྤྱི་བཏང་ལས་ཀ་བྱེད་དུས་ཙམ་པ་སྤུ་གུ་གསར་པ་སླེབས་དུས་ཙམ་པ་ཨ་ནི་སྤུ་གུ་འདི་གི་ཐ་སྙད་བེད་སྤྱོད་བྱེད་རྒྱུ་གང་ཚང་ཨ་ནི་ད་ཏྲེ་ཏྲེ་བཏང་རྒྱུ་འདྲ་བོ་ཅིག་བོད་སྐད་གཙང་མ་མིན་པ་བྱས་ཚང་མ་ཏྲེ་ཏྲེ་བཏང་བསྡད་རྒྱུ་ཅིག་སློབ་གྲྭ་ལ་དང་པོ་ཡོང་དུས་ཙམ་པ་ཨེ་འདྲ་འདྲ་བོ་ཅིག་ཚོར་སོང་། ད་རྗེས་ལ་ང་ཚོ་གི་སློབ་གྲྭ་ནང་ལ་ཨ་ནི་ཚོན་དེབ་ནང་ལོགས་ལ་བོད་ཡིག་གི་མིང་ཚིག་ཡོད་པ་ཚོན་དེབ་དང་ཨ་ནི་འཛིན་ཁང་ནང་ལ་སློབ་ཁྲིད་ག་འདྲས་བྱས་ནས་ང་ཚོ་གི་སློབ་ཁྲིད་བྱེད་དུས་ཙམ་པ་ལ་སྤུ་གུ་འདི་ལ་སློབ་ཚན་སྤྲད་དུས་ཨ་ནི་ཚིག་ཁ་ཤས་དཔེ་ཤེས་ཁག་པོ་དང་སྤུ་གུ་འདི་ལ་འཇགས་ཁག་པོ་ཡོད་རྒྱུ་ཚང་མ་ང་ཚོས་ཀྱི་རི་མོའི་སྒང་ལ་ཕབ། ཨ་ནི་འདིའི་སྒང་ལ་མིང་ཚིག་འདི་ཚང་མ་བོད་ཡིག་སྒང་ལ་བྲིས་ནས་སྤུ་གུ་ལ་ཨ་ནི་ཚོན་མདོག་བཏང་བཅུག་ཨ་ནི་སློབ་ཚན་འདི་ངོ་སྤྲོད་བྱེད་དུས་ཙམ་པ་ལ་སྤུ་གུ་འདི་སྔོན་ལ་ཞུ་བ་ནང་བཞིན་རེད། ཨ་ནི་ཅིག་བཀའ་མོལ་གནང་དུས་ཡིན་ནའི་རེད། ཁོ་རང་གི་ཅིག་ག་ནང་ཅིག་ལོགས་ཀ་འདུག་ར། ད་ཁོ་རང་གི་སྔོན་ནས་ཁོ་རང་གི་རྒྱ་སྐད་དང་དབྱིན་སྐད་དེ་ཚོ་ཤེས་ཀྱི་ཡོད་ར། ད་འདིའི་སྒང་ལ་ཁོ་རང་གི་ཐེ་བ་ཅིག་ད་སོ་སོ་གི་སྐད་ཡིག་ཅིག་ཡག་པོ་ལབ་ཐུབ་ཀྱི་ཡོད་དུས་ཙམ་པ་སྤུ་གུ་འདི་ལ་ཏིས་ཅིག་ཚོར་སྣང་ཡིན་ནའི་ལོགས་ཀ་ཞིག་འདུག་ར། ཨ་ནི་སྤུ་གུ་གི་གདེང་ཚོད་ཡིན་ན་ཡང་ཅིག་ད་འགྱུར་བ་ཐེབས་ཏེ་ཡོད་ཅིག་ཨ་ནི་གཞན་པ་ཅིག་གིས་ད་ཙམ་པ་སྐད་བསྲེ་ལྷད་བརྒྱབ་སོང་ན་ལམ་སང་སྤུ་གུ་གཞན་པ་དེ་གིས་རོགས་པ་བྱས་འདི་མ་རེད། ཨ་ནི་ང་ཚོ་བཟོ་བཅོས་རྒྱག་ཡ་འགྲོ་ཁོ་རང་གིས་སྐྱོར་རྒྱག་ཡ་ཨ་ནི་ཁོ་རང་ལ་དེ་འདྲས་ཀྱི་གདེང་ཚོད་འདུག་ར། ཨ་ནི་འདི་མ་ཟད་ཀྱི་ལ་གནང་ཡ་གི་དུས་ཚོད་འདི་གོ་སྐབས་རག་དུས་ཙམ་པ་སྤུ་གུ་གི་དཀྱིལ་མ་ལ་ཨ་ནི་སོ་སོ་གི་ཕ་མ་དང་སོ་སོ་སྤུན་ཀྱག་ལ་ལབ་ཡ་བྱོས་ར། འདི་ཚིག་འདི་བེད་སྤྱོད་གནང་ཡ་མ་རེད། འདི་ལ་ཤིང་ཏོག་འདི་ལ་ཨེ་པལ་མ་རེད་ཀུ་ཤུ་རེད་ལབ་ཡ་འདྲ་བོ་དང་ཨེ་འདྲ་བྱས་ན་ཨ་ནི་སྤུ་གུ་གི་ར། གཞན་པ་ལ་ཡང་ཨ་ནི་ཁོ་རང་གི་ཤེས་ངོ་འདི་ཨ་ནི་གཞན་པ་ལ་ལས་སྤོབས་པ་བྱས་ནས་ཨ་ནི་བཟོ་བཅོས་རྒྱག་ཡ་དང་འདི་ཚོ་དེ་ཨ་ནི་སྤུ་གུ་འདི་གི་ཡོང་ཐུབ་འདུག་ར། འོ་འདི་ཞུ་ཡ་ཡིན། ངེད་ཀྱི་ཡིག་གཟུགས་ཀྱི་དེབ་ལབ་ར་ད། སྔོན་དུས་ཀྱི་བོད་ཡིག་སྦྱོང་དེབ་ཅིག་ངེད་ཀྱི་སྟོན་ཡ་གི་འཆར་གཞི་དེ་ངེད་ཀྱི་ད་མདོར་བསྡུས་ཅིག་ངེད་ཀྱི་ད་ལྟ་སྤུ་གུ་ལ་རོགས་པ་བྱུང་ཡ་ཆེད་དུ། ད་ལྟ་ཕ་མ་ཚོ་ལ་ཡོད་དུས་ཙམ་པ་ཕ་མ་མང་པོ་ཅིག་ཨ་ནི་དཀའ་ངལ་མང་པོ་ཅིག་ཡོད་དུས་ཙམ་པ་ང་རང་གི་དེབ་ཅིག་འདི་ཐིག་འདི་ཚོ་བཟོས་ཨ་ནི་སྤུ་གུ་ལ་ཡིག་གཟུགས་བྲིས་ཡ་ལ་ཨ་ནི་དེབ་དེ་འདྲས་ཅིག་ངེད་ཀྱིས་བཟོས་ཡིན་ར། དཔལ་སྐྱིད་ལགས་ཀྱིས་འདི་ལོར་སྔོན་འགྲོའི་སློབ་ཕྲུག་ཚོའི་ཆེད་དུ་ཡིག་གཟུགས་སྦྱོང་དེབ་ཞིག་པར་སྐྲུན་ཞུ་རྒྱུའི་འཆར་གཞི་བཏིང་འདུག་ཀྱང་། འདི་ལོར་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་རྐྱེན་པས་དེ་ལྟར་གནང་ཐུབ་མེད་པ་རེད་འདུག་ཡིན་ནའི་ལས་ཁོང་གིས་ད་ཆ་ཡིག་གཟུགས་སྦྱོང་དེབ་དེ་བཞིན་པར་སློག་གནང་ནས་སློབ་ཕྲུག་ཚོར་འགྲེམས་སྤེལ་ཞུ་ཐུབ་པ་བྱུང་འདུག་ལགས་སེ། ཨ་ནི་སྤྱིར་བཏང་ང་རང་གིས་ད་ད་ལྟ་མེ་ཏོག་ཚོན་དེབ་དེ་ད་ལྟ་རིམ་པ་བཞི་ཅིག་བཏོན་ཡོད་ར། དེའི་རྗེས་ལ་ད་དུང་མུ་མཐུད་ནས་ཅིག་བཏོན་ཡ་གི་འཆར་གཞི་ཡོད་ར། ད་དུང་དེ་འདྲས་བྱས་ན་ཨ་ནི་ང་རང་ཚོ་གི་ཨ་ནི་ཡོ་བྱད་ཀྱི་མིང་དང་དེ་འདྲས་ལ་ཨ་ནི་ད་དུང་མུ་མཐུད་ནས་བཏོན་ཡ་གི་འཆར་གཞི་ཡོད། ཨ་ནི་དེའི་སྐབས་ལ་ཡང་ངེད་ཀྱི་སེམས་པ་ནང་ལ་ག་རེ་ཤར་སོང་ལབ་ན་ད་ལྟ་སྔོན་འགྲོ་གི་སྤུ་གུ་དེ་ཚོ་རྨང་གཞི་དེ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་ཨ་ནི་ཡིག་གཟུགས་བྱས་ཨ་ནི་ཁོ་རང་གི་ཨ་ནི་སློབ་ཚན་གྱི་ད་ཚད་གཞི་ཅིག་ཡོད་ར། སྤུ་གུ་སྔོན་འགྲོ་གི་ལོ་3་དེ་བས་ཀྱི་རིང་ལ་ཨ་ནི་ཁོ་རང་གི་སློབ་ཚན་ག་རེ་ག་རེ་ཁོ་རང་གི་ཤེས་དགོས་རེད། ཚད་གཞི་ཉུང་མཐའ་ལ་ང་འདི་ག་ཤེས་དགོས་རེད་ལབ་ཡ་དང་དེ་འདྲས་གང་ཚང་གི་སྒང་ལ་ཨ་ནི་ངེད་ཀྱི་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་དེབ་དེ་ངེད་ཀྱི་རན་པོ་མཐོང་སོང་ར། སྦྱོང་དེབ་ཅིག་ངེད་ཀྱི་བཏོན་ཡ་སེམས་པ་ནང་ལ་འཁོར་སོང་ར། 2019་གི་མཐའ་མ་དེ་ཚོ་ལ་ཨ་ནི་ངེད་ཀྱི་འདི་འཆར་གཞི་བྲིས་ནས་ཨ་ནི་ང་རང་གི་འདི་འཆར་གཞི་མ་བྲིས་སྔོན་ལ་ངེད་ཀྱི་དེབ་མང་པོ་ཅིག་ལྟ་ནས་ད་ག་འདྲས་ཅིག་རན་པ་འདུག་ལྟ་ཡིན། ཨ་ནི་སྤྱིར་བཏང་ནས་ང་རང་གི་འཛིན་གྲྭ་ནང་ལ་སློབ་ཁྲིད་བྱེད་དུས་ཙམ་པ་ལ་ང་རང་ལ་ཨ་ནི་ཐིག་གི་སྒང་དང་ཨ་ནི་ཤོག་གུ་གི་སྒང་དང་ཨ་ནི་ གང་ཅིག་གི་སྒང་ལ་ད་སྤུ་གུ་ལ་དཀའ་ངལ་འཕྲད་པ་དེ་འདྲས་པས་ཨ་ནི་ཟུར་ལ་ང་རང་གིས་བཀོད་བརྒྱབ་ནས་བཞག་ཨེ་འདྲས་བྱས་ནས་ཨ་ནི་ང་རང་གི་ཚོར་བ་ཨེ་འདྲས་གྲུབ་ཞིག་སླེབས་སོང་ར། སྦྱོང་དེབ་ཅིག་ཨ་ནི་སྦྱོང་དེབ་འདི་གི་ནང་ལོགས་ལ་ཨ་ནི་ཡིག་གཟུགས་བྱས། ཡིག་གཟུགས་ཀྱི་འགོ་ཁྲིད་སྟངས་ནས་བྱས་ནས་ཨ་ནི་བྱས་བར་དུ་མཇུག་བར་དུ་ག་འདྲས་ཅིག་བྱེད་དགོས་ཡོད་པ་དང་། ཨ་ནི་སྤུ་གུ་གི་ཨ་ནི་ད་ལྟ་སྔོན་འགྲོ་གི་ལོ་3་གྱི་ནང་ལོགས་ལ་ཨ་ནི་ཁོ་རང་གི་སློབ་ཚན་གྱི་འགོ་ནས་བྱས་ནས་མཇུག་བར་དུ་འགྲོ་སྟངས་ཅིག་འདིའི་ནང་ལོགས་ལ་བཀོད་ཡ་བྱས། ཨ་ནི་སྤུ་གུ་གི་སློབ་ཚན་ག་ཚོད་བར་དུ་ཚར་དགོས་རེད་ལབ་ཡ་བརྗོད་ར་ཉུང་མཐའ་ལ། འོ་འདི་ཚོ་ཚང་མ་ལ་གཞི་བཞག་ནས་ཨ་ནི་ངེད་ཀྱིས་དེབ་ཅིག་བཏོན་ཡ་བྱས། ཡིན་ནའི་ཡང་ད་ད་ལྟ་ན་ཚ་གི་རྐྱེན་པས་བྱས་ནས་ང་བཏོན་ཡ་བྱུང་ཡོད་མ་རེད། ཨ་ནི་ངེད་ཀྱིས་ད་ལྟ་ང་རང་གི་སློབ་ཕྲུག་དེ་ཚོ་ལ་ཨ་ནི་དྲ་རྒྱ་གི་བརྒྱུད་ནས་ངེད་ཀྱིས་བརྙན་ཐུང་བཟོས། ཨ་ནི་ཐད་ཀར་ཕ་མ་ལ་འབྲེལ་བ་བྱས། འདི་འདྲ་བྱས་ནས་སློབ་ཁྲིད་བྱེད་དུས་ཙམ་པ་ལ་ཨ་ནི་ཕ་མ་མང་པོ་ཅིག་ལ་དཀའ་ངལ་འཕྲད་ཤག་ཁ་ཤས་ཡི་གེ་བྲིས་ཡས་སྒང་ལ་དཀའ་ངལ་འཕྲད་ཤག་ཁ་ཤས་ཡང་སློབ་ཚན་གྱི་ད་མུ་མཐུད་ཁྲིད་སྟངས་ཅིག་ཡོད་ར། འགོ་འདི་ག་འདྲས་ཁྲིད་དགོས་རེད། ཨ་ནི་དཀྱིལ་མ་ནས་ག་རེ་ག་རེ་འདི་གི་རྗེས་ལ་སློབ་ཚན་ག་རེ་བྱེད་དགོས་མེད་འདི་འདྲའི་སྒང་ལ་དཀའ་ངལ་མང་པོ་ཞིག་འཕྲད་ཤག་ཨ་ནི་ང་ཚོ་གི་སྤྱི་ཟླ་9་པའི་གི་ཚེས་1་ནས་ཨ་ནི་ནང་རེ་རེ་ལ་སྤུ་གུ་མདུན་ལ་འགྲོ་ནས་ཨ་ནི་དེབ་ཆས་ནང་ལ་ག་འདྲས་བྲིས་ཤག་ད་ཁོང་ཚོ་གི་དེབ་དེ་ཚོ་ད་ལྟ་བར་དུ་ང་ཚོ་དགེ་རྒན་གྱི་ལག་པ་འཆང་ནས་བཅོས་བྱས་མེད་དུས་ཙམ་པ་ལ་ཨ་ཁོང་ཚོ་གི་དཀའ་ངལ་དེ་འདྲས་ཕ་མ་གི་ནས་དྲ་ཐོག་ནས་དེ་འབྲེལ་བ་བྱུང་རྒྱུ་དེ་ཚོ་ལ་ཨ་ནི་ཕ་གི་ལ་གཟུགས་དང་ཨ་ནི་སློབ་ཚན་གྱི་གོ་རིམ་དང་དེ་འདྲའི་སྒང་ལ་དཔེ་དཀའ་ངལ་མང་པོ་འཕྲད་ནས་ར་སྤུ་གུ་ཁ་ཤས་ལ་འདི་བྱུང་ཤག་ཨ་ནི་ཕ་མ་གིས་སློབ་ཁྲིད་བྱས་ཡོད་རེད་དེ། ཡིན་ན་ཡང་གོ་རིམ་འགྲོ་སྟངས་དང་ཨ་ནི་ཡིག་གཟུགས་ཀྱི་ཨ་ནི་གཟུགས་དེ་ཚོ་ཚང་མ་ཡག་པོ་བྱས་ནས་ཤེས་ཀྱི་མི་འདུག་ཨ་ནི་སྤུ་གུ་དེ་གིས་གང་ཕ་མ་དང་སོ་སོ་གི་སྤུན་ཀྱག་ཆེ་བ་འཛིན་གྲྭ་5་པ་6་པ་ཡོད་རྒྱུ་དེ་འདྲས་ཀྱི་གྲལ་རྒྱབ་རྒྱུ་དེ་ཚོ་མུ་མཐུད་ནས་བྲིས་ཏེ་ཙམ་པ་ཁོང་ཚོ་གི་ཡིག་གཟུགས་ག་འདྲས་བཟོ་ལྟ་ག་འདྲས་བྲིས་ཡོད་དེ་མུ་མཐུད་ནས་ཁོ་རང་གིས་ཨ་ནི་ཤོག་ལེབ་མང་པོ་དཔེ་བྲིས་ནས་བཞག་ཤག་ར། ཨ་ནི་འདི་གི་སྤུ་གུ་ལ་ཡར་རྒྱས་བྲིས་ཡ་གི་ད་ལག་པ་གི་རྩལ་འདི་ད་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ནའི་གཟུགས་དེ་ཚོ་ཚང་མ་འཕྲོ་བརླག་འགྲོ་གི་ཡོད་འདྲ་བོ་ཞིག་མཐོང་སོང་ར། དེ་ནས་ངེད་ཀྱིས་དེ་ཛ་དྲག་འདྲ་བོ་ཞིག་མཐོང་ནས་སྤྱི་ཟླ་9་པ་ནང་ལོགས་ལ་ང་རང་གིས་ཉི་མ་གསུམ་བཞི་ངེད་ཀྱིས་དུས་ཚོད་བཏང་ནས་ཨ་ནི་དེབ་དེ་ད་མདོར་བསྡུས་ཅིག་ངེད་ཀྱིས་ད་སྤུ་གུ་ལ་ད་ལྟ་གི་དུས་ཚོད་ལ་བེད་སྤྱོད་བཏང་ཡ་ཅིག་ཕན་ཐོགས་ས་རེད་བསམ་ནས་ཨ་ནི་ང་རང་གིས་དེབ་དེ་བྲིས་ཡིན་ར། ཨ་ནི་དེབ་དེ་བྲིས་དུས་ཨ་ནི་དེ་ནང་གི་རི་མོ་དེ་ཚོ་ང་རང་གི་བཟའ་ཟླ་གིས་བྲིས་རོགས་བྱས་ཚང་མ་བྱས། ཨ་ནི་མཐའ་མ་དེ་ལ་རྩ་དེ་ནས་ཨ་ནི་ང་ཚོ་གི་པར་སློག་བྱས་ནས་ཨ་ནི་ཕ་མ་རེ་རེ་ལ་ཚང་མ་ཕུལ་ཡ་བྱུང་སོང་ཞེས། ལགས་སེ། དེ་སྔ་ད་ལྟ་ཚོན་དེབ་ཀྱི་རིམ་པ་བཞི་བཏོན་ཐུབ་པ་བྱུང་རེད། དེའི་ནང་ལོགས་ལ་རི་མོ་ཆ་ཚང་འདྲ་བོ་ཅིག་ཁྱེད་རང་གི་བཟའ་ཟླ་གིས་བྲིས་པ་ཆགས་ཀྱི་འདུག་སོང་ཙང་དཔལ་སྐྱིད་ལགས་ད་ཐོག་མ་བཟའ་ཟླ་ལ་ཡ་ད་ལྟ་ཚོན་དེབ་དེ་འདྲས་ཀྱི་བཏོན་ཡས་ཀྱི་བསམ་བློ་ཡོད་ལབ་གསུངས་དུས་ཁོ་རང་གིས་ག་རེ་གསུངས་སོང་ལགས། ད་འདི་འདི་རེད་ཤག་སྤྱིར་བཏང་ང་རང་གིས་ནམ་རྒྱུན་དུ་ད་སློབ་ཁྲིད་བྱེད་བསྡད་དུས་ཙམ་པ་རེས་གཟའ་སྤེན་པ་འདི་ལ་ངེད་ཀྱི་ནམ་ཡིན་ཅིག་ལ་ད་སྤུ་གུ་འདི་ལ་རི་མོ་རང་ལ་ངེད་ཀྱིས་ད་དོ་སྣང་བྱས་ནས་ངེད་ཀྱིས་ཅིག་དུས་ཚོད་བཏང་གི་ཡོད་ར་འཛིན་ཁང་ནང་ལ། ཨ་ནི་དེ་དུས་ང་རྟག་པར་དགོང་དག་འདི་ཚོ་ཨ་ནི་ང་རང་གི་ད་ཚོན་དེབ་རྒྱ་གར་གྱི་ཚོན་དེབ་ཨིན་ཇི་གི་ཚོན་དེབ་དེ་འདྲ་མང་པོ་ནང་ལོགས་ནས་ངེད་ཀྱིས་རི་མོ་དེ་འདྲ་དྲུག་གི་ཡོད་ར། རི་མོ་དེ་ཚོ་དྲུག་ཨ་ནི་ངེད་ཀྱིས་བསགས། ཨ་ནི་བདུན་ཕྲག་གཅིག་གི་མཐའ་མ་དེ་རེས་གཟའ་སྤེན་པ་ཉིན་མོ་དེ་ལ་སྤུ་གུ་ལ་ངེད་ཀྱིས་ཨ་ནི་མིང་ཚིག་ང་རང་གིས་ཨ་ནི་བྲིས་ནས་ཨ་ནི་ཕར་སྤུ་གུ་ལ་རྟག་པར་བྲིས་ཡ་དེ་ཚོན་མདོག་བཏང་ཡ་དང་ཨ་ནི་གློག་ཆས་དེ་ཚོ་གྲ་སྒྲིག་བྱེད་དུས་ཙམ་པ་ཨ་ནི་ང་རང་གི་བཟའ་ཟླ་གིས་ད་ད་ལྟ་ཁོ་རང་ཨ་ནི་རི་མོ་བྲིས་ཡ་དང་འདི་ལ་དགའ་བོ་ཡོད་རེད། ཨ་ནི་ཁོ་རང་གིས་ད་འདི་རྟག་པར་ཨེ་འདྲས་བྱས་ནས་བྱས་པ་ལས་ཨ་ནི་ཚོན་དེབ་ཅིག་བཏོན་ན་ཡག་པོ་ཡོད་རེད། ཨ་ནི་ཁོ་རང་གིས་ད་འདི་ག་ལ་རྒྱབ་སྐྱོར་བྱེད་དགོས། རི་མོ་དེ་ཚོ་ཚང་མ་ཁོ་རང་གིས་བཙལ་རོགས་བྱས་ད་ཚང་མ་ལ་ཨ་ནི་ཁོ་རང་གིས་ང་ལ་ཨ་ནི་སེམས་ཤུགས་དེ་སྤར་སོང་ར། ཨ་ནི་འོན་བྱས་ནས་ཨ་ནི་ངེད་ཀྱིས་དེ་སྒང་ལ་ལས་ཀ་བྱེད་འགོ་བཙུགས་ཡིན། སྤྱིར་བཏང་ཡང་དཔལ་སྐྱིད་ལགས་ག་འདྲས་རེད། རི་མོ་བྲིས་རི་མོ་དང་རེད་ད་ག་ནང་བཞིན་ཡིག་གཟུགས་དེ་འདྲས་བྲིས་ཡ་ལ་དོ་དབྱིངས་ཆེན་པོ་དེ་འདྲས་ཡོད་ན་ག་འདྲས་ཡིན་ན། སྤྱིར་བཏང་ང་རང་གི་ནམ་རྒྱུན་དུ་ར་སློབ་ཁྲིད་བྱེད་དུས་ཙམ་པ་ལ་སྤུ་གུ་ལ་ཅིག་ཆུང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 ་མགོ་མ་ཚོས་དུས་ཙམ་པ་ཚང་མ་ང་རང་གིས་རི་མོ་བྲིས་ཨ་ནི་མར་ཕབ་ཚོན་མདོག་བཏང་བཅུག་ཨ་སྤུ་གུ་ཁ་ཤས་ཨེ་འདྲས་འདུག་བ་འཛིན་ཁང་ནང་ལ་ག་ལབ་ར་ད་ཡི་གེ་ལ་ཞེ་དྲག་ད་སྦྱང་ཡ་ལ་འདོད་པ་མེད་སྐྱོ་སྤུ་གུ་དེ་ཚོ་ཡིན་ན་ཨ་ནི་ཡི་གེ་གི་གཟུགས་དེ་ཚོ་ཨ་ནི་ང་ཚོ་གི་སྤུ་གུ་གི་ཤོག་ལེབ་སྟོང་པ་སྒང་ལ་བྲིས་ཨ་ནི་དེའི་ནང་ལོགས་ཀྱི་སྟོང་ཆ་དེ་ཚོ་ལ་ཚོན་མདོག་བཏང་བཅུག་བྱས་དགའ་བོ་ཡོད་ར། ང་རང་པས་ཨ་ནི་སོ་སོ་གི་སྤུ་གུ་ལ་ང་རང་ནང་ལ་དེ་དུས་སློབ་ཁྲིད་བྱེད་དུས་ཨ་ནི་སྤུ་གུ་གིས་རི་མོ་བརྒྱུད་ནས་གསར་པ་མང་པོ་ཤེས་ཀྱི་ཡོད་ང་རང་གིས་ཤུགས་ཆེན་པོ་ཅིག་ཚོར་སོང་ར། ཨ་ནི་འདི་གིས་ཨ་ནི་འདི་ནང་བཞིན་གྱི་འཛིན་ཁང་ནང་ལ་ཡང་ངེད་ཀྱིས་བྱེད་དུས་ང་རང་ཡིན་ན་ཡང་ད་རི་མོ་བྲིས་དཔེ་ཡག་པོ་མེད་ན་ཡང་ད་ཅིག་གློག་ཀླད་བརྒྱུད་ནས་ངེད་ཀྱིས་སྔོག་ཨ་ནི་ལྟ་བྲིས་སྟངས་དེ་ཚོ་ཏིས་སྦྱང་ཨ་ནི་འཛིན་ཁང་ནང་འགྲོ་སྤུ་གུ་ལ་ཅིག་བྲིས་དུས་ཨ་ནི་བར་གསེང་དེ་འདྲས་ལ་ང་ཚོ་ཏིས་ལྷོད་ལྷོད་ཕྱིན་བསྡད་ནས་སྤུ་གུ་གིས་དེབ་ཁྱེར་ནས་རྒན་ལགས་དེའི་རིང་ང་ལ་ཅོག་ཙེ་བྲིས་དང་ང་ལ་རྐུབ་བཀྱག་བྲིས་དང་ང་ལ་ཤིང་ཏོག་བྲིས་དང་ལབ་ནས་ཨ་ནི་སྤུ་གུ་གིས་ཅིག་དགའ་བོ་བྱས་ནས་ད་སྦྱང་ཡ་གི་འདོད་པ་དེ་སླེབས་ཐུབ་འདུག་ར། ཨ་ནི་འོན་བྱས་ནས་ང་རང་གིས་སྤུ་གུ་ལ་དེ་འདྲས་བྱས་ནས་རོགས་པ་བྱེད་ཀྱི་ཡོད་ཞུ། ལགས་སེ། ད་དེ་སྔ་ཚོན་དེབ་ཀྱི་དཔེ་དེབ་རིམ་པ་བཞི་བཏོན་རེད། ཕྱིས་སུ་ད་དཔེ་སྐྱིད་ལགས་ཀྱིས་ད་ཡིག་གཟུགས་སྦྱོང་དེབ་པར་སྐྲུན་གནང་ཡ་གི་འཆར་གཞི་འདུག་ད་ལྟ་ནད་ཡམས་རྐྱེན་པས་འདུག་སེ་གནང་མ་ཐུབ་ཙང་། དེ་ཡིག་གཟུགས་སྦྱོང་དེབ་དེ་གའི་པར་སློག་གནང་བྱས་ད་སློབ་ཕྲུག་ཚོའི་ཁྲོད་ལ་ཡ་འགྲེམས་སྤེལ་གནང་འདུག་སོང་ཙང་། དེ་གའི་ཅིག་བརྒྱུད་རིམ་དེའི་ཁྲོད་ལ་ཡ་སོ་སོ་ལ་ཅིག་མྱོང་ཚོར་འདྲ་ཅིག་ག་འདྲ་འདྲ་བྱུང་། ལགས་སེ། ད་འདིའི་བརྒྱུད་ལ་ང་ཉམས་མྱོང་ག་འདྲས་འདྲ་བོ་བྱུང་སོང་ལབ་ན། དང་པོ་འདི་ལ་ང་ཚོ་ཨ་ནི་དེབ་ཅིག་བཏོན་ཡ་གི་འཆར་གཞི་འདི་བྲིས་པ་ཙམ་གཅིག་པུ་མིན་པ་བྱས་རོགས། ད་འདིའི་སྒང་ལ་རྒྱབ་ལྗོངས་མང་པོ་ཅིག་མགོ་ཚོས་ནས་ཨ་ནི་ང་ཚོ་གི་བྱེད་དགོས་འདུག་ཞུ་ཡ། ཉམས་མྱོང་དང་པོ་འདི་ང་རང་གི་ཨ་ནི་དཔལ་འབྱོར་སྒང་ལ་དཔེ་ཨ་ནི་ད་ག་ལ་གམ་ཙམ་ཅིག་སོ་སོ་ལ་དཔལ་འབྱོར་སྒང་ལ་ཏོག་ཙམ་མེད་ན་ཨ་ནི་དེབ་དེ་བཏོན་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་རེད་ཤག་ར། གཉིས་པ་དེ་དུས་ཚོད། ད་ང་རང་སློབ་གྲྭ་གི་དགེ་རྒན་བྱེད་དུས་ཙམ་པ་ལ་ཨ་ནི་དགེ་རྒན་བྱས་ནས་ཨ་ནི་སློབ་གྲྭ་ལ་རྟག་པར་དུས་ཚོད་གང་ཚ་སློབ་གྲྭ་ལ་བཏང་དགོས་ཡོད་དུས་ཨ་ནི་ང་རང་གི་གུང་སེང་དང་དེ་ཚོ་སྐབས་ལ་ཨ་ནི་དུས་ཚོད་བཏང་ཡ། ཨ་ནི་དཀྱིལ་མ་ནས་ང་རང་གི་ད་ལྟ་དེབ་ཀྱི་དེབ་པར་སློག་བྱེད་ས་དེ་གི་ཨ་ནི་ཁོང་ཚོ་རྒྱ་གར་ཡིན་དུས་ཙམ་པ་ལ་ཁོང་ཚོ་ལ་ཨ་ནི་བོད་ཡིག་སྒང་ལ་ད་དཀའ་ངལ་ཡོད་དུས་ཙམ་པ་ལ་ཨ་ནི་མཚམས་མཚམས་ཁོང་ཚོ་གི་མིང་ཚིག་དེ་ཚོ་མ་ཤེས་པ་དང་ང་ཚོ་གི་གོ་རིམ་སྒྲིག་བཞག་རྒྱུ་ནང་ལོགས་ལ་ཡར་མར་ཏྲེ་ཏྲེ་ཐེབས་དུས་ཙམ་པ་ཁོང་ཚོ་གིས་ཨ་ནི་ང་ཚོ་ལ་ད་འདི་ཡོང་དགོས་འདུག་རོགས་པ་བྱེད་དགོས་འདུག་ཨེ་འདྲ་ལབ་དུས་ཙམ་པ་ཨ་ནི་ང་རང་དང་ང་རང་གི་བཟའ་ཟླ་གཉིས་ཀྱི་གུང་སེང་ཚང་མ་དེ་འདི་སྒང་ལ་བཏང་ཡ། དེ་ཚོ་ལ་ཨ་ནི་དུས་ཚོད་ད་ལྟ་དེ་དེབ་དེ་འདྲ་བཏོན་ཡ་ན་དུས་ཚོད་དཔེ་ཡག་པོ་དགོས་འདུག་ར། སོ་སོ་ལ་ཨ་ནི་ཉམས་མྱོང་དཔེ་གསར་པ་དཔེ་མང་པོ་ཅིག་ང་ལ་རག་སོང་ར། ག་ཟེར་ན་ད་ད་ལྟ་དེབ་འདི་བཏོན་གྱི་ཡིན་གཅིག་པུ་མིན་པ་བྱས་ཨ་ནི་དེབ་འདི་བཏོན་ས་ག་པར་འདུག་ཨ་ནི་དེབ་འདི་བཏོན་ཚར་བའི་རྗེས་ལ་ང་རང་ཚོ་གི་ད་དབྱིན་སྐད་དང་ད་རྒྱ་གར་གྱི་སྐད་སྒང་ལ་ཡོད་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ད་བོད་པ་གི་རྣམ་པ་ཅིག་སྟོན་ཡ་ཆེད་དུ་ཨ་ནི་དེབ་ཀྱི་ད་གལ་ཆེ་ཤོས་དེ་ཕྱི་ལོགས་ཀྱི་ད་རྒྱབ་ཤ་དེ་རེད་བ། ཨ་ནི་རྒྱབ་ཤ་དེ་ལ་ཡང་ང་ཚོ་གི་དུས་ཚོད་ཞིག་བཏང་ནས་ཨོ་ད་དེ་བོད་པ་གི་ཅིག་རྣམ་པ་འདྲ་བོ་ཅིག་ཡོང་ཡ་ཆེད་དུ་ཨ་ནི་བསམ་བློ་མང་པོ་བཏང་དགོས་ཡ་ད་དེ་ཚོ་ཚང་མ་ཨ་ནི་ང་རང་གི་ཉམས་མྱོང་གསར་པ་ཞིག་བྱུང་སོང་ཞུ་ཡ། ཨ་ནི་འདི་མ་ཟད་ད་ད་ལྟ་ང་ཚོ་གི་ང་རང་འདྲ་བོ་བྱས་ན་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་དུས་ཚོད་བཏོན་ནས་ངེད་ཀྱི་དེབ་འདི་བཟོས་རེད། ད་ང་རང་གི་ད་ལྟ་ད་གཞོན་སྐྱེས་མང་པོ་ཅིག་གློག་ཀླད་སྒང་ལ་མཁས་པོ་ཡོད་རྒྱུ་དང་ཨེ་འདྲས་ཡོད་དུས་ཙམ་པ་ལ་ཨ་ནི་འདི་འདྲས་འདྲ་བོ་གི་དེབ་དེ་འདྲས་མང་པོ་བཏོན་ཐུབ་ན་རོ། སྔོན་འགྲོ་གི་སྤུ་གུ་ཆུང་ང་གི་རང་ལ་གཞི་བཞག་ནས་ཨེ་འདྲས་བཏོན་ཐུབ་ན་ཨ་ནི་མིང་ཚིག་གསར་པ་མང་པོ་ཅིག་ཤེས་ནས་ཨ་ནི་ང་རང་ཚོ་བོད་སྐད་སྒང་ལ་ཨ་ནི་ཡར་རྒྱས་འགྲོ་ཡ་གི་ཨ་ནི་ནུས་པ་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ར། འོ་འདི་ཞུ་ཡ་ཡིན། ལགས་སེ། སྤྱིར་བཏང་གི་ད་ལྟ་དཔལ་སྐྱིད་ལགས་ངོས་ནས་མཚོན་པ་ཡིན་ན་ད་ལྟ་སློབ་ཕྲུག་ཚོས་ཀྱི་ཅིག་རྒྱུན་དུ་སྤྱོད་པའི་ཐ་སྙད་འདི་གའི་ད་ཤེས་ཐབས་ལ་ཡ་རི་མོའི་ལམ་ནས་ངོ་སྤྲོད་ད་ཐུབ་པ་བྱས། ད་ག་ནང་བཞིན་དུས་རྒྱུན་བཀའ་མོལ་གནང་བའི་སྐབས་སུ་ལ་ད་བོད་སྐད་གཙང་མ་སྐྱོན་ཡ་ད་འདི་གའི་དམིགས་ཡུལ་བཅངས་བྱས་ཚོན་དེབ་འདི་གའི་བཏོན་པ་ཆགས་ཡོད་འདུག་ཕྱིས་སུ་ད་ཡིག་གཟུགས་ཀྱི་ད་སྦྱོང་དེབ་དེ་འདྲའི་པར་སློག་གནང་ཐུབ་པ་བྱུང་ཤག་རྩ་བའི་གི་ད་འདི་གའི་ཅིག་ཁྱེད་རང་གིས་ད་ལྟ་སྔོན་འགྲོའི་དགེ་རྒན་གྱི་ཕྱག་ལས་གནང་བའི་བརྒྱུད་རིམ་ཁྲོད་ལས་ད་ཉམས་མྱོང་ལ་གཞིགས་བྱས་སློབ་ཕྲུག་ཚོ་ལ་ཅིག་དཀའ་ངལ་ཅིག་མཐོང་ཙང་ཁྱེད་རང་གིས་འདུག་སེ་གནང་བ་ཅིག་ཆགས་ཡོད་དུས། བོད་སློབ་ཁག་ནང་ལོགས་ལ་ང་རང་ཚོའི་གི་སློབ་གྲྭ་ཁག་ནང་ལོགས་ལ་དགེ་རྒན་གྱིས་སློབ་ཕྲུག་ཚོ་ལ་སློབ་ཁྲིད་གནང་སྟངས་རེད། ད་ག་ནང་བཞིན་ཡང་ཆུང་དུས་ནས་ཅིག་སློབ་ཕྲུག་ཚོའི་གི་ཤེས་ཡོན་གོང་མཐོར་གནང་ཡ་ལ་ཡང་ཅིག་ཁྱེད་རང་ངོས་ནས་ཡར་རྒྱས་གཏང་དགོས་ཡ་དེ་འདྲ་ཡང་གལ་གཟིགས་ཀྱི་འདུག་གས། ཨ་ནི་སྤྱིར་བཏང་ང་ཚོ་གི་འཛིན་ཁང་ནང་ལ་སློབ་ཚན་ཁྲིད་དུས་ཙམ་པ་ལ་དགེ་རྒན་ཚང་མ་གིས་ཨ་ནི་སློབ་ཁྲིད་བྱེད་དུས་ཙམ་པ་ལ་ཚོན་མདོག་བཏང་ཡ་དང་ཚོན་རྩི་བྱུགས་ནས་ཨ་ནི་རི་མོ་བྲིས་ཡ་དང་ཚང་མ་སློབ་ཁྲིད་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་སློབ་ཚན་ཁྲིད་པའི་སྐབས་ལ་ཨ་ནི་སྤུ་གུ་དེ་གི་མིང་ཚིག་ཤེས་ཁག་པ་དང་དེ་འདྲས་དེ་ཚོ་ལ་ཨ་ནི་ང་ཚོ་གི་རི་མོ་བརྒྱུད་ནས་རོགས་པ་བྱེད་ན་ཨ་ནི་མགྱོགས་པ་ཤེས་ཀྱི་འདུག་ཞེས། ཨ་ནི་སློབ་ཚན་ལ་དོ་སྣང་ཞན་པ་ཡོད་རྒྱུ་དེ་ཚོ་ཡང་ཨ་ནི་རི་མོ་མང་པོ་བྲིས་བཅུག་ན་ཨ་ནི་ཁོ་གི་སང་ཉིན་ནས་སྒྲུང་བཤད་ཡ་འགོ་བཙུགས་ཡ་དང་ཨ་ནི་ཁོ་རང་གི་མིང་ཚིག་གསར་པ་སྦྱང་ཡ་གི་ཐབས་ཤེས་ཁོ་རང་གི་ནུས་པ་དེ་སླེབས་ཡོང་གི་འདུག་ར། ཨ་ནི་རི་མོ་རེ་རེ་བྲིས་དུས་ཙམ་པ་དྲི་བ་རེ་རེ་བཀོད་ཡ་དང་ཨ་ནི་འདི་གི་མིང་ལ་ག་རེ་རེད་ལབ་ཡ་འདུག་དང་ཨ་ནི་འདི་གི་མིང་ཚིག་གི་དག་ཆ་ག་རེ་རེད་ལབ་ཡ་དང་ཨ་ནི་འདིའི་ཚོན་མདོག་འདི་ག་རེ་རེད་ལབ་ཡ་དང་ཨ་འདྲ་བྱས་ནས་ཨ་ནི་སྤུ་གུ་འདི་གི་ག་ལེ་ནས་ཁོ་རང་གི་ནང་ལོགས་ཀྱི་ནུས་པ་དེ་ཨ་ནི་ཕྱི་ལ་ཐོན་ཡོང་གི་འདུག་ཞུ་ཡ་ཡིན། རྩ་བའི་དཔལ་སྐྱིད་ལགས་སློབ་གྲྭ་མཐར་སོན་རྗེས་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་སྔོན་འགྲོའི་དགེ་རྒན་གྱི་སྦྱོང་བརྡར་གནང་འདུག་པ་དང་། ད་བར་སྔོན་འགྲོའི་དགེ་རྒན་གྱི་ཕྱག་ལས་གནང་ནས་ལོ་ངོ་15་འགྲོ་གི་ཡོད་པ་རེད་འདུག་ཁོང་གིས་དེ་སྔ་རང་ཉིད་ཀྱི་ཕྱག་ལས་ཀྱི་བརྒྱུད་རིམ་ཁྲོད་མྱོང་ཚོར་ལ་ཡང་གཞིགས་ནས་བློ་གསལ་བྱིས་པ་རྣམས་ཀྱི་སླད་ཚོན་དེབ་དང་དེ་བཞིན་ཡིག་གཟུགས་སྦྱོང་དེབ་འགྲེམས་སྤེལ་གནང་ཡོད་པ་མ་ཟད། སླད་མར་ཡང་མུ་མཐུད་ཚོན་དེབ་རིམ་པས་འདོན་སྤེལ་གནང་རྒྱུའི་འཆར་གཞི་ཡོད་སྐོར་གསུངས་སོང་། ཨ་ནི་མ་འོངས་པ་ལ་ང་རང་གི་འདི་ཅིག་ད་ད་ལྟ་མེ་ཏོག་ཚོན་དེབ་འདི་ད་ལྟ་དེབ་བཞི་འདི་ནང་བཞིན་ཡང་བསྐྱར་འགོ་ནས་ད་མིང་ཚིག་གཞན་པ་དེ་འདྲ་གི་བཏོན་ཡག་གི་འཆར་གཞི་ཅིག་ཡོད། ཨ་ནི་ད་ལྟ་ ད་ཡིག་སྦྱོང་དེབ་ལབ་ར། སྔོན་འགྲོ་གི་སྤུ་གུ་ལ་སྔོན་འགྲོ་རང་གི་སྤུ་གུ་གཞི་བཞག་ནས་ཨ་ནི་སྦྱོང་དེབ་འདི་ད་ལྟ་ངེད་ཀྱི་ད་ན་ཚ་གི་རྐྱེན་པས་ཀྱི་ངེད་ཀྱི་ད་ཏག་ཏག་ཅིག་ངེད་སྟོན་ཐུབ་ཡོད་མ་རེད་དེ། ཡིན་ནའི་མ་འོངས་པ་ལ་ངེད་ཀྱི་ད་དེབ་འདི་རྒྱབ་ཤ་དང་ཚང་མ་ལ་དོ་སྣང་བྱས་ནས་ཨ་ནི་ཡག་པོ་ཅིག་སྟོན་ཡ་གི་ཨ་ནི་འཆར་གཞི་ཅིག་ཡོད་ཞུ། ལྷག་དོན་ཁོང་གིས་ད་ཆ་ནད་ཡམས་རྐྱེན་པས་ཕྲུ་གུ་ཚོ་དུས་ཚོད་རིང་པོ་ཞིག་རང་ཁྱིམ་དུ་བཞུགས་དགོས་པ་ཆགས་ཡོད་དུས། ཕ་མ་ཚོའི་ངོས་ནས་སོ་སོའི་ཕྲུ་གུ་དང་མཉམ་དུ་བཞུགས་ནས་ཕྲུ་གུའི་ཤེས་ཡོན་གོང་མཐོར་ཐད་ཐུགས་སྣང་དང་། དེ་བཞིན་དུས་རྒྱུན་དུ་རང་ཉིད་ཀྱི་ཕྲུ་གུར་ཡང་བོད་སྐད་གཙང་མ་སྐྱོན་བཅུག་རྒྱུའི་ལམ་སྟོན་གནང་དགོས་པའི་འབོད་སྐུལ་ཞུས་སོང་། ད་ལྟ་ང་ཚོ་ཡི་ན་ཚ་རྐྱེན་པའི་ནང་ལ་ཡོད་དུས་ཙམ་པ་སྤུ་གུ་མང་ཆེ་ད་ད་ལྟ་ཨེ་འདྲ་རེད་ཤག་སྔོན་འགྲོ་གི་སྤུ་གུ་ཆུང་ཆུང་ཅིག་ཡིན་དུས་ཙམ་པ་ལ་མང་ཆེ་ད་ཨིན་ཇིའི་སྒང་ལ་སྐད་དཔེ་ཡག་པོ་ཡོད་རྒྱུ། ཨ་ནི་རྒྱ་གར་སྐད་ཡག་པོ་རྒྱག་ཐུབ་མཁན་ཨེ་འདྲ་ཆགས་ཀྱི་འདུག་ར། ག་ཟེར་ན་གཅིག་དེ་ད་ད་ལྟ་ནད་ཡམས་རྐྱེན་པས་ཚང་མ་ནང་ལ་བསྡད་པ་ཡོད་དུས་ཨ་ནི་དུས་ཚོད་རིང་པོ་ཅིག་སོ་སོ་ནང་ལ་འཛུལ་བསྡད་དུས་ཙམ་པ་སྤུ་གུ་དེ་ཚོ་ལ་བརྙན་འཕྲིན་དང་ཨ་ནི་ལག་ཐོག་ཁ་པར་མང་པོ་ཞིག་ལྟ་དུས་ཙམ་པ་ཁོ་རང་གི་རྒྱུན་དུ་ཨ་ནི་ཨིན་ཇི་དང་རྒྱ་གར་གྱི་སྐད་སྒང་ལ་ལྟད་མོ་མང་པོ་ལྟ་གི་ཡོད་དུས་ཙམ་པ་སྤུ་གུ་དེ་དཔེ་མི་སྲིད་ཀྱི་ཨིན་ཇི་སྐད་དཔེ་གཙང་མ་དྭངས་མ་དེ་འདྲའི་རྒྱབ་སྐྱོར་དང་འདྲ་ངེད་ཀྱི་ད་ཚོགས་སོ། ད་འདིའི་སྒང་ལ་ངེད་ཀྱི་ཕ་མ་ཚོ་ལ་རེ་སྐུལ་ཡིན། ག་རེ་ལབ་ན་ཕ་མ་ཚོ་གིས་ར་སྤུ་གུ་དེ་ཚོ་ལ་རི་མོ་བྲིས་བཅུག་ཨ་ནི་རྩལ་གཞན་པ་དེ་འདྲ་ཡོད་ར། ང་རང་ཚོ་གི་ཁོར་ཡུག་ནང་ལ་ཡོད་རྒྱུ་གི་རྩེད་མོ་གཞན་པ་དེ་འདྲས་སྤུ་གུ་ལ་ཚོན་མདོག་དང་འབྲེལ་བ་ཡོད་རྒྱུ་དེ་འདྲས་གནང་བཅུག་སོང་ན་ཨ་ནི་སྤུ་གུ་དེ་གི་ད་ལྟ་བརྙན་འཕྲིན་ལྟ་ཡ་དང་ལག་ཐོག་ཁ་པར་ལྟ་ཡ་དང་ཐག་རིང་རུ་འགྲོ་གི་འདུག་ར། མིང་ཚིག་གསར་བ་མང་པོ་ཅིག་ཨ་ནི་རི་མོའི་བརྒྱུད་ནས་ཤེས་ཡ། ཚོན་མདོག་བཏང་ཡ། ཨ་ནི་ཁོ་རང་གིས་ག་ལེ་བྱས་ནས་ཨ་ནི་ཡང་ཕ་མ་མཉམ་པོ་བསྡད་ནས་བོད་སྐད་གཙང་མ་རྒྱག་ཡ་དེ་ཚོ་ཡང་ཨ་ནི་མགོ་ནས་ཡང་དྲན་པ་གསོ་མཁན་འདྲ་བོ་བྱས་ནས་ཨ་ནི་སྤུ་གུ་དེ་ཡང་བདུན་ཕྲག་གཅིག་ནང་ལ་ཡར་རྒྱས་འགྲོ་རྒྱུ་དེ་འདྲ་བའི་ང་ཡིས་མཐོང་སོང་ར། ཨ་ནི་སྤྱི་བཏང་གི་སོ་སོ་གི་ཕ་མ་བྱས་ཕ་མ་མེད་པ་སྤུ་གུ་མཉམ་པོ་དེ་ངེད་ཀྱི་ཁོར་ཡུག་ནང་ལ་སུ་ཡོད་ན་ཡང་ར། སོ་སོ་གི་ངོས་ནས་ར་ཐབས་ཤེས་གང་ཐུབ་ད་བོད་སྐད་གཙང་མ་རྒྱག་ཡ་གི་དེ་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་ལ་ག་རེ་ལབ་རྒྱུ་དེ་ཚང་མ་ཇི་མ་ཇི་བཞིན་ཕ་མ་གི་སྐད་ག་འདྲ་ཞིག་རྒྱག་གི་ཡོད་ན་ཚང་མ་ར་དེ་སྤུ་གུ་དེ་བེད་སྤྱོད་བྱེད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཕ་མ་གི་དཔེ་ཨ་ནི་དེ་སྒང་ལ་ཤུགས་རྒྱག་ནས་བོད་སྐད་གཙང་མ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ། ཨ་ནི་ཕ་མ་ཁ་ཤས་ཀྱིས་ཚོན་དེབ་འདི་ངེད་ཀྱི་ཚོན་དེབ་བཞི་བཏོན་པ་དེ་གི་ནང་ལོགས་ལ་མིང་ཚིག་ད་བརྒྱ་ཆ་ཕབ་ན་བརྒྱ་ཆ་80་ད་ངེད་ཀྱི་གོ་མ་མྱོང་སྐྱོ་རེད་ཤག་ལབ་མཁན་མང་པོ་བྱུང་སོང་ར། ཕ་མ་དེ་འདྲ། ཨ་ནི་འོན་བྱས་ནས་སོ་སོ་གི་ཁོར་ཡུག་ནང་ལ་སྤུ་གུ་དང་སུ་དང་འབྲེལ་བ་ཆགས་ཀྱི་ཡོད་ན་ར། ཨ་ནི་བོད་སྐད་གཙང་མ་རྒྱག་ཡ་གཅིག་དང་ཨ་ནི་སྤུ་གུ་དེ་ལ་ལམ་སྟོན་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་གི་ཏིས་ཤིག་དུས་ཚོད་བཏང་ནས་མར་མཉམ་པོ་བབས་ན་ཨ་ནི་སྤུ་གུ་དེ་གི་སློབ་ཚན་སྒང་ལ་དབྱིངས་ལས་དང་ཨ་ནི་ལག་ཐོག་ཁ་པར་དང་དེ་འདྲས་ལ་ཐག་རིང་བ་བྱ་ཡ་གི་ཨ་ནི་ཕན་ཐོགས་ཆེན་པོ་འདུག་ཞུ་ཡ། ལགས་སེ། ངས་བཀའ་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་དུས་ཚོད་རྐྱེན་པས་ང་ཚོ་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། པད་སྐྱིད་ལགས་ལ་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ལགས།